དཔེ་ཐུབ་དགའ་ལྡན་དར་རྒྱས་གླིང་གི་དགོན་པ་ནི་ལ་དྭགས་ནང་དགེ་ལུགས་པའི་དགོན་སྡེ་ཞིག་ཆགས་ཀྱི་ཡོད་ལ། དཔེ་ཐུབ་དགུ་གཏོར་ནི་ལ་དྭགས་སྤྱི་ཡི་ལོ་འཁོར་གྱི་ཞབས་རིམ་ཚུལ་དུ་དུས་རབས་མང་པོའི་སྔོན་ནས་འཚོགས་བཞིན་པའི་དཔེ་ཐུབ་དགོན་པའི་དུས་མཆོད་ཅིག་ཡིན་པ་རེད། བོད་ཟླ་11ནང་དགོན་པ་ཁག་འདྲ་མིན་ནས་དགུ་གཏོར་དང་གཏོར་རྒྱག་ཅེས་དུས་མཆོད་བརྩི་སྲོལ་ཡོད་པའི་སྐོར་ལ། དཔེ་ཐུབ་དགོན་པའི་དགུ་གཏོར་དང་འབྲེལ་དགོན་པའི་སློབ་དཔོན་དགེ་བློ་བཟང་ལྷུན་གྲུབ་ལགས་ཀྱིས། དཔེ་ཐུབ་དགུ་གཏོར་འཚོགས་དགོས་ད་བོད་ཟླ་11པའི་ནང་ཡོང་དགོས་པ་དེ། ཨ་ནི་ཉི་མ་ལོག་པའི་དུས་ཆེན་ཟེར། ཉི་མ་དེ་ད་ཚུར་ལོག་དགོས་རེད་བ། དེ་གི་དུས་ཚོད་ཅིག་ཨ་ནི་དམིགས་བསལ་གྱི་ལ་དྭགས་ཕུ་མདོ་ཡིན་ནི་མི་མང་གི་ཡིན་ནི་དེ་འདྲ་ཅིག་རེད། སོང་ཙང་ཕྱག་ཆེན་དཔེ་ཐུབ་དགུ་གཏོར་དེ་བོད་ཟླ་11པའི་ཚེས་པ་22ནས་གནམ་གང་བར་དུ་འཚོགས་ཡོང་དགོས་རེད། དམིགས་བསལ་གྱི་ཡིན་ནི་དཔེ་ཐུབ་དགོན་པ་གི་ཨ་ནི་ག་རེ་ཕེབས་དགོས་རེད་ཟེར་ན། མགོན་པོ་ཕྱག་དྲུག་པ་གཅིག་ཨ་ནི་མགོན་དཀར་བྱས། དམ་ཅན་ཆོས་ཀྱི་རྒྱལ་པོ་བྱས། དགོན་པ་རང་གི་སྲུང་མའི་གཙོ་བོ་ཨ་ནི་དཔལ་ལྡན་ལྷ་མོ་བྱས། ཨ་ནི་མགོན་པོ་ཞལ་བཞི་པ་བྱས། རྒྱལ་པོ་ཆེན་པོ་རྣམ་ཐོས་སྲས། ཆོས་སྐྱོང་དྲེགས་པ་ལྕམ་སྲིང་། ཨ་ནི་དགོན་པའི་བཀའ་ཉན། ཕ་དགོན་75ནང་ནས་བཀའ་ཉན་གཙོ་བོ་དེ་ཁྱི་ཁྲ་པ་ལ་རེད། ཨ་ནི་ཁྱི་ཁྲ་པ་ལའི་འཆམ་བྱས། ཨ་ནི་ཞིང་སྐྱོང་ཟེར་ནས་ཤན་མཛོ་བྱས་ནས་ཨ་ནི་དེ་འདྲ་ཕེབས་ཀྱི་འདུག་དེ་མ་ཡིན་པ་དུར་གྱི་བདག་པོ། དུར་ཁྲོད་ཀྱི་བདག་པོ། ཨ་ནི་དུར་བདག་ཟེར་ན་ད་ལྟ་ཁྱེད་རང་མཇལ་ཡིན་པ། ཨོ་ད་དེ་བྱས། ཨ་ནི་ཞྭ་ནག་ཨོ་དེ་འདྲ་ཅིག་ཕེབས་དགོས་པ་རེད་ལགས་སོ། ཡང་དཔེ་ཐུབ་ཡུལ་བ་རྣམས་ནས་དགུ་གཏོར་གྱི་གྲ་སྒྲིག་དེ་འགན་འཁུར་གནང་གི་ཡོད་དུས། དཔེ་ཐུབ་ཡུལ་གྱི་འགོ་པ་བློ་བཟང་ཚེ་དབང་ལགས་ཀྱིས་གསུངས་དོན་ལ། ས་པཎ་ངའི་ཕུལ་ཏེ་ཡོད་པིན་གྱི་མི་མང་ལ་ངའི་མཇལ་ཁ་མེད་ཟེར་ཏེ་ངའི། ཏོག་དབྱིབས་ནད་ཡམས་དེ་ད་དུང་ཡོད་ན་ཡང་ལོ་འཁོར་གྱི་དུས་མཆོད་དེ་ཧ་ཅང་གལ་ཆེ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་དུས་དགུ་གཏོར་སྲུང་བརྩི་ཞུས་ཡིན་གསུངས་སོང་། རྒྱས་པ་སུ་ལ་ཟེར། དཔེ་ཐུབ་དགོན་པ་ལ་མཚོན་ན་གྲྭ་ཆུང་ཕལ་ཆེ་བ་རྒྱ་གར་ལྷོ་ཕྱོགས་གདན་ས་བཀྲ་ཤིས་ལྷུན་པོ་ལ་ཡོད་པ་དང་། ཡང་གདན་ས་ཁག་གཞན་དང་རྣམ་རྒྱལ་གྲྭ་ཚང་། དེ་བཞིན་རྒྱུད་སྟོད་སྨད་བཅས་ལ་ནང་ཆོས་སློབ་གཉེར་ཆེད་འགྲོ་བཞིན་ཡོད་པ་དང་། སློབ་དཔོན་དགེ་བློ་བཟང་ལྷུན་གྲུབ་ལགས་ཀྱིས་དཔེ་ཐུབ་དགོན་པ་ཐོག་མ་བྱུང་ཚུལ་དེ་འགྲེལ་བརྗོད་གནང་དོན་ལ། ད་དཔེ་ཐུབ་དགོན་པ་འདི་འདྲ་རེད། སྔོན་མ་བཅོམ་ལྡན་འདས་རང་ཉིད་ཞལ་བཞུགས་པའི་སྐབས་སུ་ཨ་ནི་དགྲ་བཅོམ་པ་ཨ་ནི་ཀུན་དགའ་བོ་ལས་བསྙེན་པར་རྫོགས་ནས། ཀུན་དགའ་བོ་རྩ་ནས་དགེ་སློང་གི་སྡོམ་པ་བཞེས་ནས་དགྲ་བཅོམ་པ་ཉི་མ་གུང་པ་ཟེར་ནས་གཅིག་བཞུགས་པ་རེད། ཁོང་དགྲ་བཅོམ་པ་ཉི་མ་གུང་པ་ཨ་ནི་ཕྱིས་སུ་དེ་ཁ་ཆེ་ད་ལྟ་ང་ཚོ་རྒྱལ་ཁབ་ཁ་ཆུ་ད་ལྟ་ཅིག་ཀ་ཤི་མིར་ལབ་ཀྱི་འདུག་བ། འདི་པ་དཔེར་ན་སངས་རྒྱས་ཀྱི་བསྟན་པ་འཛིན་གསུམ་སྤེལ་གསུམ་ཟེར་དཔེ་མང་པོ་བཞུགས་པ་རེད། ཨ་ནི་དགྲ་བཅོམ་པ་ཁོ་རང་རྫུ་འཕྲུལ་གྱིས་ལ་དྭགས་ལ་ཕེབས་ནས་ཨ་ནི་ས་མང་པོ་ཞིག་མ་འོངས་པ་ནས་དགེ་འདུན་གྱི་སྡེ་ཚུགས་ཡག་དང་སངས་རྒྱས་ཀྱི་བསྟན་པ་སྡེ་གསུམ་སངས་རྒྱས་འཛིན་སྐྱོང་སྤེལ་གསུམ་བྱས་པ་རེད། ཐུགས་སྨོན་མང་པོ་ཅིག་གནང་འདུག་བ། ཨོ་ད་དེའི་སྐབས་སུ་ཨ་ནི་དཔེ་ཐུབ་དགོན་པ་ད་ལྟ་ཆགས་སའི་དགོན་ས་དེ་ཡང་བྱིན་གྱིས་བརླབས་གནང་བ་རེད། སྤྱིར་ལ་དྭགས་ན་དཔེ་ཐུབ་དགུ་གཏོར་དུས་སུ་ས་ཕྱོགས་འདྲ་མིན་ནས་ཡོང་མཁན་གྱི་མི་ཧ་ཅང་མང་པོ་མཇལ་ཁ་དང་འཛོམས་སྲོལ་ཡོད་ན་ཡང་། ད་ལྟའི་ཆར་ཏོག་དབྱིབས་ནད་ཡམས་དེ་ཁྱབ་གདལ་ཤུགས་ཆེར་འགྲོ་བཞིན་ཡོད་དུས། ས་གནས་གཞུང་གི་བཀའ་ཁྱབ་ལྟར་མི་མང་པོ་འཛོམས་མི་ཆོག་པའི་དགུ་གཏོར་གྱི་གར་འཆམ་དེ་མི་མང་ལ་མཇལ་ཁ་མེད་ཅེས་གསར་འགོད་གསལ་བསྒྲགས་བཏང་ན་ཡང་། མི་མང་མི་ཉུང་བ་ཞིག་དད་པའི་དབང་གིས་མཇལ་ཁར་བཅར་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།